ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཞུས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ཆེད་དོན་ཟེར་ཙམ་པ། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་སྤྱི་ཚོགས་དྲ་རྒྱ་ཐོག་གནས་ཚུལ་སྤེལ་བ་ནང་ལོགས་ལ། ད་ཨ་རི་དང་། དེ་ནས་ལྷོ་ཀོ་རི་ཡ་གཉིས་བར་ལ་ད་ལོ་ལྟར་བྱེད་ཀྱི་ཡོད་པའི་དམག་སྦྱོང་ཆེན་མོ་ཅིག་བྱེད་ཀྱི་ཡོད་པའི་དེ་འདྲ་གི་གནས་ཚུལ་ཡོད་དུས། དེ་དང་འབྲེལ་ཌོ་ནལ་ཁྲོམ་གྱིས་དམག་སྦྱོང་འདི་གི་ཁྲོད་ནས་ཧ་ཅང་གི་གྲངས་ཀ་ཆེ་བའི་གི་ཨ་མི་རི་ཀ་གི་ད་དམག་མི་དམག་སྦྱོང་འདི་གི་ནང་ལོགས་ལ་འཛུལ་ཞུགས་མི་བྱེད་རྒྱུ་ཁོ་རང་གིས་བཀའ་བཏང་ཟིན་ཚུལ་ཟེར་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་17ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཨ་རི་དང་ལྷོ་ཀོ་རི་ཡ་གཉིས་བར་ལ་ད་ལོ་ལྟར་བྱེད་ཀྱི་ཡོད་པའི་དམག་སྦྱོང་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་དེ་གི་ནང་ལོགས་ནས་ཨ་མི་རི་ཀ་གི་དམག་མི་ཧ་ཅང་ཕོན་ཆེན་ཨ་ནི་འཛུལ་ཞུགས་མེད་པ་ཕྱིར་འཐེན་བྱེད་དགོས་ཀྱི་པ་ལ། ཁོ་རང་གིས་ད་ལྟ་ཨ་མི་རི་ཀ་གི་ད་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལོ་ཡ་འདི་ལ་བཀའ་བཏང་ཡོད་པ་ཟེར་ནས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་བཀོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་རེད་ཤག་དེ་དམག་སྦྱོང་དེ་ཡིན་ན་ད་དེ་རིང་འགོ་བཙུགས་ཀྱི་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་དེ་བཤད་སྲོལ་ལྟ་བ་ཡིན་ན། ཕྱི་ཟླ་8པ་གི་ཚེས་པ་28བར་དུ་ལ་ཨ་ནི་དམག་སྦྱོང་དེ་བྱེད་ཀྱི་ཡོད་ཚུལ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ལྟར་ནང་ལོགས་ལ་ཡིན་ན་དམག་མི་ཧ་ཅང་ཕོན་ཆེན་མཉམ་ཞུགས་ཡོད་ཚུལ། ཨ་ནི་ལྷོ་ཀོ་རི་ཡ་གི་དམག་དཔུང་གཅིག་པོ་ཡིན་ན། 11800ཙམ་མཉམ་ཞུགས་བྱས་པ་དང་། དེ་བཞིན་གྱི་ཨ་མི་རི་ཀ་གི་དམག་མི་ཧ་ཅང་ཕོན་ཆེན་དེ་ནང་མཉམ་ཞུགས་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་ཨ་མི་རི་ཀ་གི་སྤྱི་ཡོངས་ཀྱི་དམག་མི་ལྷོ་ཀོ་རི་ཡ་ནང་ལོགས་ལ་ཡོད་པ་བརྩིས་པ་ཡིན་ན། དམག་མི་12500ཙམ་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་ཚོ་ནང་ལོགས་ནས་དམག་ཁོངས་ཞུགས་མཁན་ད་སྔོན་མ་ག་ཚོད་ཐོ་འགོད་ཡོད་པ་ཡིན་ནམ། དེའི་ནང་ལོགས་ནས་ཧ་ཅང་གི་ཕོན་ཆེན་དམག་མི་འཛུལ་ཞུགས་མི་བྱེད་པ་ཕྱིར་འཐེན་བྱེད་དགོས་པ། ཨ་ནི་ཁོ་རང་གིས་བཀའ་བཏང་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དམག་སྦྱོང་འདི་ལ་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་ཨ་ནི་འདི་རེད་ཤག Arctic Freedom Shield Exercise ལབ་ནས། ད་རྡོག་རྡོག་བཤད་པ་ཡིན་ན། རང་དབང་སྲུང་སྐྱོབ་བྱེད་མཁན་གྱི་དམིགས་བསལ་གྱི་དམག་སྦྱོང་ཨར་ཊིག་ཟེར་ཡ། ད་དེ་འདྲ་མིང་བཏགས་ཡོད་ཟེར། ཁོང་ཚོ་ལོ་ལྟར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་འབྲེལ་ད་ཌོ་ནལ་ཁྲོམ་གྱིས་དེ་འདྲའི་དམག་མི་ཕོན་ཆེན་དམག་ཁོངས་ད་རེས་ཀྱི་དམག་སྦྱོང་འདི་གི་ནང་ལོགས་འཛུལ་ཞུགས་མི་བྱེད་ཡ། ད་ཁོ་རང་གིས་བཀའ་གཏོང་རྒྱུ་ཟེར་ཡ་དེ་རྒྱུ་མཚན་ག་རེ་བྱས་པ་བཤད་ཀྱི་འདུག་ཟེར་ཙམ་པ། གཙོ་བོ་དེ་ད་ཁོ་རང་གིས་ད་ལྟ་བྱང་ཀོ་རི་ཡ་གི་སྒེར་གཅོད་པ་ཀིམ་ཇོང་ཨན་ལབ་ཡ་འདི་དང་ཁོ་གཉིས་བར་དུ་ད་ལྟ་ཧ་ཅང་གི་འབྲེལ་བ་ཡག་པོ། དཔེ་མི་སྲིད་ཀྱི་འབྲེལ་བ་ཡག་པོ། Very good relationship ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་བ། དེ་ལབ་དུས་ཙམ་པ་ཨ་ནི་འབྲེལ་བ་དེ་ཡག་པོ་མ་ཡིན་པ་ཧ་ཅང་གི་ཡག་པོ་ཡིན་པའི་གི། དེ་ནས་ཀིམ་ཇོང་ཨན་སྒེར་གཅོད་པ་དང་ཁོ་གཉིས་ཀྱི་འབྲེལ་བ་དེ་ཧ་ཅང་ཡག་པོ་ཡིན་པའི་གི་འདི་ལ་གཞི་བཞག་པ་ཡིན་ན། དེ་ནས་དམག་སྦྱོང་འདི་གི་ནང་ལོགས་ལ་ཨ་མི་རི་ཀ་གི་དམག་མི་དེ་ཚོ་འཛུལ་དགོས་ཡག་གི་དགོས་པ་རྒྱུ་མཚན་མེད་ཚུལ་ཁོ་རང་གིས་གནད་དོན་འགའ་བཀོད་ཡོད་པ་ཟེར་གྱི་རེད་བ། དེ་འདྲ་རེད་དེ་ཤག་ད་དེ་གི་རྒྱབ་ལྗོངས་རྒྱུ་མཚན་ག་རེ་ག་རེ་ཡིན་པ་ཌོ་ནལ་ཁྲོམ་གྱིས་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡི་གེ་རིང་པོ་ཅིག་བཀོད་ཡོད་པའི་གི་དེ་འདྲ་གནས་ཚུལ་འདུག་ད་ནང་ལོགས་ལྟ་འོང་དུས་ད་དང་པོ་དེ། དམག་སྦྱོང་འདི་གི་ནང་ལོགས་ལ་ཧ་ཅང་གི་འགྲོ་སོང་ཆེན་པོ་འགྲོ་གི་ཡོད་པ་དེ། འགྲོ་སོང་ཕལ་ཆེ་བ་དེ་རྒྱུན་ལྡན་ནང་བཞིན་གི་ཨ་ནི་ཨ་མི་རི་ཀ་གིས་གཏོང་དགོས་ཡོད་ཚུལ་བཤད་ཤག་དེ་ལབ་དུས་ཙམ་པ་ད་ཨ་མི་རི་ཀ་གི་འགྲོ་སོང་དེ་ཚོ་ད་རང་ཙམ་མ་ཡིན་པ་དེ་སྔོན་ནས་ནི་ད་རང་གཏོང་བསྡད་པ་དེ་ཡིན་དུས་ཙམ་པ་འགྲོ་སོང་དེ་འདྲའི་མང་པོ་གཏོང་རྒྱུ་དེ། ཨ་ནི་འཕྲོ་བརླག་འདྲ་མ་སོང་ན་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་རེད་ཤག་འགྲོ་སོང་བསྲི་ཚགས་བྱེད་རྒྱུ་ཟེར་ཡ་ཅིག་རེད་བ། དེ་རྒྱུ་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ད་ལྟ་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་སྲིད་གཞུང་འདི་གི་འོག་ནས་ཨ་ནི་ཀིམ་ཇོང་ཨན་དང་འབྲེལ་བ་ཧ་ཅང་ཡག་པོ་ཡོད་དུས། ཨ་ནི་ད་ལྟ་ད་ལྷོ་ཀོ་རི་ཡ་ལ་དམིགས་བསལ་གྱི་ད་བྱང་ཀོ་རི་ཡ་གི་ཉེན་ཁ་བཟོ་རྒྱུ་དང་དེ་འདྲ་གང་ཡང་མེད་པ། ཨ་ནི་དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་སྐབས་སུ་ལ་ཨ་ནི་དམག་སྦྱོང་འདི་འདྲ་མུ་མཐུད་ནས་བྱེད་རྒྱུ་འདི་འདྲ་ཡིན་ན་ཆེད་མངགས་ཨ་ནི་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་བྱང་ཀོ་རི་ཡ་ལ་སྡང་འཛིན་བྱེད་རྒྱུ། འཁོན་འཛིན་ཇེ་ཆེ་གཏོང་རྒྱུ་གི་ཨ་ནི་ཀྱི་གནད་དོན་ཅིག་ཡིན་དུས་འདི་ཨ་ནི་འོས་ཤིང་འཚམ་པ་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ་ཟེར་ནས་ཁོ་གི་རྒྱུ་མཚན་དེ་འདྲའི་ཅིག་བཀོད་བྱས་པ་དང་། ཨ་ནི་འཁོན་འཛིན་ཇེ་ཆེ་གཏོང་རྒྱུ་གི་གནད་དོན་ཅིག་ཡིན་ཚུལ་ཟེར་ནས་དེ་འདྲའི་ཅིག་ཁོ་གི་རྒྱུ་མཚན་བཤད་ཤག་དམག་སྦྱོང་དེ། དེ་ནས་དེ་དང་མཉམ་དུ་ལས་གཞན་པ་ག་རེ་རེད་འདུག་ཟེར་ཙམ་པ། ད་ཁོ་གཉིས་བར་དུ་ད་ལྟ་ཧ་ཅང་འབྲེལ་བ་ཡག་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་ལྷོ་ཀོ་རི་ཡ་ལ་ད་བྱང་ཀོ་རི་ཡ་གི་ཨ་ནི་ཉེན་ཁ་དེ་འདྲ་མེད་ཚུལ། དེ་བཞིན་གྱི་ཨ་ནི་ཅིག་ད་ལྟ་ལྷོ་ཀོ་རི་ཡ་གི་ཐོག་ལ་ཨ་ནི་བྱང་ཀོ་རི་ཡ་གི་ད་ཅིག་ཉེན་ཁ་མེད་པ་མ་ཟད། ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་འདི་གི་སྐབས་སུ་ལ་ཡིན་ན་ཧ་ཅང་གུས་ཞབས་ལྡན་པ་དེ་འདྲ་ཡིན་ཚུལ། བྱང་ཀོ་རི་ཡ་དེ་ཨ་ནི་ཉེན་ཁ་བཟོ་བ་དང་དེ་འདྲ་མ་ཡིན་ཚུལ་ཞེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་རང་སྲིད་འཛིན་ཆགས་ནས་བཟུང་ཟེར་ནས་ད་ཁོ་རང་གི་ ད་རྦད་དེ་ཞེ་པོ་ཅིག་སྲིད་གཞུང་གི་འོག་ལ་ཨ་ནི་སྟངས་འཛིན་ཡག་པོ་ཡོད་ཚུལ། ད་རྡོག་རྡོག་བཤད་པ་ཡིན་ན་ཁོ་རང་ཡ་དམིགས་བསལ་གྱི་སྟོན་ཡག་གི་ཆེད་དུ་སྐད་ཆ་མང་པོ་ཅིག་གནད་དོན་འདི་ནང་ལོགས་ལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ཤག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ག་རེ་རེད་འདུག་ཟེར་ཙམ་པ། ད་གནད་དོན་གཙོ་བོ་འདྲ་དེ་ཕལ་ཆེར་ད་དེ་རེད་འདུག་ཟེར་ན་འགྲིག་ས་རེད། ད་མཐའ་མ་འདི་ནང་ལོགས་ལ་ཁོ་ག་རེ་བཤད་འདུག་ཟེར་ཙམ་པ། ད་ཉེ་བའི་ཆར་ཟེར་ན་མི་འདུག་དེ་འདྲའི་ནང་ལོགས་ལ་ཁོ་རང་གིས་ལྷོ་ཀོ་རི་ཡ་ལ་སྐད་ཆ་དྲིས་ཡིན་ཟེར། སྐད་ཆ་ག་རེ་དྲིས་ཡིན་ཟེར་ཙམ་པ། ད་ལྷོ་ཀོ་རི་ཡ་དེ་ད་ལྟ་ཨི་རན་གྱི་རྡུལ་ཕྲན་ལས་གཞི་འདི་ཚོ་འཛུགས་སྐྲུན་བྱེད་མི་ཆོག་ཡ་འདི་འདྲའི་ནང་ལོགས་ལ་མཉམ་ཞུགས་བྱེད་རྒྱུ། ཨ་ནི་ད་དེ་འདྲའི་གི་ཁོ་རང་གི་སྐད་ཆ་དྲིས་ཡིན་ཟེར། ད་ཨི་རན་ལ་རྡུལ་ཕྲན་གྱི་ལས་གཞི་དེ་ཚོ་མི་ཆོག་ཡ་ཟེར་ཡ་ཞུ་བ། ད་དེ་འདྲའི་སྐད་ཆ་དྲིས་ཡོང་དུས་ནི་ད་ལྷོ་ཀོ་རི་ཡ་གི་ག་རེ་ལབ་སོང་ཟེར་ན། ཨ་ནི་དེ་ནང་ལོགས་ལ་མཉམ་ཞུགས་བྱེད་གི་མེད་ཟེར་ནས་ཐུགས་རྗེ་གནང་ཟེར་དེ་འདྲའི་ལབ་སོང་ཟེར་ནས། ཁོ་གི་གནས་ཚུལ་དེ་འདི་ནང་ལ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་འདུག་དེ་ནི་ཙམ་པ་ད་མང་པོ་ཅིག་གི་སྐད་ཆ་བཤད་པ་དེ་ཅི་ཆགས་ཡོད་རེད་ཟེར་ཙམ་པ། ད་ཌོ་ནལ་ཊམ་ཕུ་གི་ད་དམག་གཞུང་ཆེན་པོ་འདི་གི་ཁྲོད་ནས་དམག་མི་ཕོན་ཆེན་མཉམ་ཞུགས་མི་བྱེད་ཀྱི་ཕྱིར་འཐེན་བྱེད་དགོས་པ་བཀའ་བཏང་རྒྱུ་དེ། ཨ་ནི་རྒྱུ་མཚན་གཙོ་བོ་ཐུག་ས་དེ་ད་ལྷོ་ཀོ་རི་ཡ་དེ་དེ་སྔོན་ཁོ་རང་གི་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་པ་དེ་དང་ལེན་མ་བྱས་པའི་གི་རྒྱུ་མཚན་འཁོན་འཛིན་བཅངས་ནས། ཨ་ནི་དེ་གི་ལན་མོ་ར་མ་སོང་ལ་སྤྲད་རེད་ཟེར་ཡ་གི་གནད་དོན་དེ་འདྲའི་ཐོན་བསྡད་པ་འདུག་དེ་ཡང་འབྲེལ་བ་མེད་པ་མ་ཡིན་པ་ཅིག་རང་བཞིན་ཆགས་བསྡད་པ་ཡོད། ག་རེ་ཟེར་ན་ཁོ་གི་འདི་ནང་ལོགས་ལ་དམིགས་བསལ་གི་ཡི་གེ་ནང་ལོགས་བཀོད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་ད་དེ་འཁོན་འཛིན་དེ་འདྲ་མེད་པ་ཡིན་ན་ཁོ་གཉིས་རྒྱལ་ཁབ་གཉིས་ཀྱི་གནད་དོན་ཅིག་རེད་མ་གཏོགས་དེ་འཛམ་བུ་གླིང་ལ་བསྒྲགས་དགོས་ཡ་གི་གནད་དོན་ཅིག་སྤྱིར་བཏང་གི་ཆགས་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ད་ཁོ་གི་དེ་འདྲའི་ཟེར་ནས་བཀོད་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་སྔོན་མ་ཡིན་ན་ཨི་རན་དེ་ཆི་ཟེར་གི་ཁ་གཏད་བཅག་ཡག་གི་ཆེད་དུ་འཛམ་གླིང་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་གི་དེ་བཀག་སྡོམ་བྱེད་རྒྱུ་ལ་ཨ་མི་རི་ཀ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་མཉམ་ཞུགས་བྱེད་རོགས་ཟེར་ནས་འབོད་སྐུལ་རབ་དང་རིམ་པ་མང་པོ་བྱས་ཡོད་རེད་དེ། རྒྱལ་ཁབ་སུ་གཅིག་མཉམ་ཞུགས་བྱེད་རོགས་བྱས་ཡོད་མ་རེད། དེ་ཡིན་ཙམ་པ་དེ་ཚོ་གི་འཁོན་འཛིན་ཆེན་པོ་ཞིག་ཨ་མི་རི་ཀ་ལ་བཟོས་པའི་ད་རྨ་ཁ་ཆེན་པོ་ཞིག་བཟོས་ནས། ཡང་ནས་བསྐྱར་དུ་ནི་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དང་རྒྱལ་ཁབ་གཞན་པ་དེ་ཚོ་ལ་ཨ་མི་རི་ཀ་གིས་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་བསྡད་ཡོད་རེད། ད་ཕྱོགས་གཅིག་ནས་བཤད་ན་དེ་ནོར་འཁྲུལ་ཡོང་སྲིད་ཀྱི་རེད་ཟེར་ནས་ཕྱོགས་རེ་རེད་དེ། རྒྱལ་ཁབ་གཞན་པ་དེ་ཚོ་ཕྱོགས་གཅིག་ནས་བཤད་ན་ཁོ་རང་ཚོ་སོ་སོ་གི་ཨ་ནི་ཅིག་ད་བདེ་འཇགས་དང་གནད་དོན་གང་ཅིག་བཏང་ནས་འདི་འདྲ་གི་ཐོག་ནས་རང་ཐག་རང་གཅོད་བྱེད་རྒྱུ་དེ་རང་བཞིན་གྱི་དབང་ཆ་ཅིག་ཡོད་བསྡད་པ་རེད་བ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་གཙོ་བོ་ཅིག་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་ཨ་ནི་ལྷོ་ཀོ་རི་ཡ་གིས་ད་ལྟ་ག་རེ་ལབ་འདུག་ཟེར་ཙམ་པ། ད་ལྟ་ཡིན་ན་ཌོ་ནལ་ཊམ་ཕུ་གིས་ཨ་ནི་སྐད་ཆ་བཤད་འཇོག་དེ་ལ་ཁོ་རང་ཚོ་གིས་ཤེས་བཞིན་པ་ཡིན་ཟེར། ཨ་ནི་རེ་བ་ལ་ད་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་དེ་འབྲེལ་བ་ཡག་པོ་ཅིག་ཆགས་པ་ཡིན་ན། འདི་གི་རང་བཞིན་གྱི་ལྷོ་ཀོ་རི་ཡ་ལ་ཨ་ནི་ཉེན་ཁ་མེད་རྒྱུ་གི་གནད་དོན་དེ་འདྲ་ཆགས་པ་དང་མཉམ་དུ། ཨ་ནི་ལྷོ་ཀོ་རི་ཡ་ལ་ད་ཅིག་ཉེན་ཁ་དམིགས་བསལ་གྱི་དེ་འདྲ་མི་ཡོང་ཡ་ལ་རེ་བ་ཆེན་པོ་ཡོད་ཚུལ་ཟེར་ནས་ཁོ་རང་ཚོ་གི་སྐད་ཆ་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ཡིན་པ་ཡིན་ནའི་ད་དྲི་བ་ཆེན་པོ་ཅིག་ག་རེ་ཆགས་ཡོད་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་དམག་སྦྱོང་བྱེད་རྒྱུ་དེ་ཚོ་གི་ནུས་ཤུགས་དེ་ཆུང་རུ་གཏོང་རྒྱུ། ལྷག་པར་དུ་འདི་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་གྱི་དམག་མི་དེ་ཚོ་ཉུང་རུ་སོང་བ་ཡིན་ན། ད་དེའི་གི་ཉེན་ཁ་ག་རེ་ཡོད་རེད་ཟེར་དུས་ཙམ་པ། དེ་ལ་གླེང་གཞི་ཆེན་པོ་ར་ཅིག་ཆགས་བསྡད་པ། ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་དམིགས་བསལ་གྱི་སྟོབས་ཤུགས་མངོན་བསྡད་པ་འདི་མེད་པ་ཅིག་ཆགས་སོང་བ་ཡིན་ན། དེ་ནི་ཕར་ཕྱོགས་རྒྱལ་ཁབ་དེ་གི་གཞན་པ་དེ་ལ་བཙན་འཛུལ་བྱེད་རྒྱུ་དང་འདི་འདྲ་གི་ཐོག་ནས་རང་བཞིན་གྱི་བློ་སྟོབས་འདྲ་མ་སོང་ན་ཇེ་ཆེ་ཡོང་རྒྱུ་ཅིག་གནས་སྟངས་ཆགས་ཡོང་གི་ཡོད་རེད་བ། ད་དེ་འདྲ་གི་གནད་དོན་ཡོང་མི་སྲིད་པ་མ་ཡིན་པའི་གི་དེ་འདྲ་གི་གནས་སྟངས་ཅིག་ད་རེས་ཀྱི་གནས་ཚུལ་འདི་གི་འོག་ནས། དཔེ་འདྲ་ཆ་བཞག་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་མི་མང་པོ་ཅིག་སྔོན་མ་ཡོད་དེ། དེ་རྗེས་ལ་ཕྱིར་འཐེན་བྱས་ནས། དེ་ཕྱིར་འཐེན་བྱས་ཚར་བའི་གི་རྗེས་ལ་ཨ་ནི་ད་ལྟ་ཨབ་གྷ་ནི་སི་ཐན་དེ་ཐ་ལི་བན་དྲག་ཤོས་དམར་པོ་གིས་ཡོངས་སུ་བཟུང་སོང་བ་དེ་འདྲ་བཤད་ནི་རེད་བ། དེ་རྒྱུ་མཚན་གཙོ་བོ་ཐུག་ས་གཅིག་དེ་ཨ་མི་རི་ཀ་གི་དམག་མི་ཕྱིར་འཐེན་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་ཨ་ནི་མཁས་པ་མང་པོ་གིས་སྐྱོན་བརྗོད་དྲང་མོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་དེ་འདྲ་ཡིན་ན་ཕྱི་ལོ་2020ལོ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་སྐབས་གོང་མ་གི་སྐབས་དེ་ལ་ཁོ་གིས་ཨ་ནི་དེ་དང་མཉམ་དུ་ལས་གྲོས་མཐུན་བཞག་དེ་ནས་གྲོས་མཐུན་འདི་ལས་ལག་བསྟར་དངོས་སུ་བྱས་ནས་དེ་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་སྐབས་སུ་2021ལོ་ལ་བྱས་ནས། ཨ་ནི་2021ཕྱི་ཟླ་8པ་ནང་ལ་ཨ་མི་རི་ཀ་གིས་ཕྱི་ཟླ་8པའི་ཚེས་པ་30ཡིན་ཙང་། ད་ལྟ་ནང་ལ་ཨ་མི་རི་ཀ་གིས་ཨ་ནི་དམག་མི་ཡོངས་སུ་རྫོགས་པ་དེ་ཨ་ནི་ཨབ་གྷ་ནི་སི་ཐན་ནང་ལ་ཕྱིར་འཐེན་བྱས་ནས། དེ་ནས་བཟུང་ཨབ་གྷ་ནི་སི་ཐན་གྱི་སྲིད་གཞུང་དེ་ཏཱ་ལི་བན་དྲག་ཤོས་དམར་པོ་གིས་བཟུང་ནས་ད་ལྟ་བར་དུ་དེ་འདྲ་བཟུང་བསྡད་པའི་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་དེའི་མང་པོ་ཅིག་སྐྱོན་བརྗོད་བྱེད་ཀྱི་དེ་ཨ་མི་རི་ཀ་ད་དམག་དཔུང་དེ་ནས་ཕྱིར་འཐེན་བྱས་པ་དེ་ཆེད་མངགས་ཏཱ་ལི་བན་དྲག་ཤོས་དམར་པོ་གིས་ཨབ་གྷ་ནི་སི་ཐན་སྲིད་གཞུང་དེ་ཨ་ནི་ཅིག་དབང་སྒྱུར་བྱེད་བཅུག་པ་དང་གཅིག་པ་ཆགས་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཡིན་དུས། སྔོན་མ་ཨ་མི་རི་ཀ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཏཱ་ལི་བན་དེ་ཚོ་གིས་བཙན་བཟུང་བྱེད་མ་ཕོད་པ་དེ་འདྲ་གི་གནས་ཚུལ་རེད་ཟེར་ན་མི་འགྲིག་རྒྱུ་མེད་ལེ་རེད། ཨ་མི་རི་ཀ་དེ་འཐེན་ཚར་དུས་དེ་ནང་ལ་ནུས་ཤུགས་གཙོ་བོ་འདྲ་ཅིག་མེད་ཚར་དུས། དེ་ནས་ཕར་ཕྱོགས་དེ་ཁོ་རང་ཚོ་གི་ཕམ་པ་རྒྱག་རྒྱུ་ལས་སླ་བོ་ཆགས་ནས། དེ་ནས་རྗེས་ལ་དབང་སྒྱུར་བྱས་པའི་དེ་འདྲ་གི་གནས་ཚུལ་རེད་ནས། དེ་ནང་བཞིན་གྱི་དཔེ་འདྲ་བརྒྱབ་ན་ཨ་ནི་ཅིག་ད་ལྟ་ད་ ལྷོ་ཀོ་རི་ཡ་ནང་ལོགས་དམག་སྦྱོང་བྱེད་རྒྱུ་འདི་གི་ནང་ལོགས་ནས་ཨ་མི་རི་ཀ་དམག་མི་ཕོན་ཆེན་འཛུལ་ཞུགས་མི་བྱེད་རྒྱུ་དེ་འདྲ་བྱས་པ་ཡིན་ན། འདི་གི་རང་བཞིན་གྱི་ཁོ་གཉིས་བར་དུ་གི་ནུས་པ་དེ་ཇེ་ཞན་འདྲ་ཅིག་དང་། དེ་གི་ག་རེ་མངོན་དགོས་ཟེར་ན། ཨ་ནི་བྱང་ཀོ་རི་ཡ་ལ་ད་ཅིག་གོ་སྐབས་འདྲ་མ་སོང་ལ་ཅིག་སྤྲད་ནས་ཅིག་བཙན་འཛུལ་བྱེད་རྒྱུ་གི་གནད་དོན་དེ་ཚོ་ཇེ་ཆེར་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཞིག་རེད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཡོང་དུས་ད་དེ་གི་མཚོན་ཡ་དེ་ད་ཨ་མི་རི་ཀ་གི་སྲིད་ཇུས། ཕྱི་འབྲེལ་སྲིད་ཇུས་འཛིན་བསྡད་པ་ཨ་མི་རི་ཀ་ཨང་དང་པོ་ཟེར་རྒྱུ་འདི་ཟིན་བསྡད་དུས། ད་འདི་ཨ་མི་རི་ཀ་ལ་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཅིག་ཁེ་ཕན་ཡོང་རྒྱུ་དང་དེ་འདྲའི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཡིན་ན་ཀྱང་། དོན་དངོས་ཀྱི་ཐོག་ནས་འདི་གི་འཛམ་བུ་གླིང་གི་ཨ་ནི་གནད་དོན་མང་པོ་ཅིག་ཉེན་ཁ་གི་ཐོག་ལ་རང་བཞིན་སྐྱེལ་ཚུལ་གྱི་གནད་དོན་ཅིག་ཡིན་དུས། འདི་ནང་ལོགས་ནས་ད་ལྟ་ཨ་ནི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་གནད་དོན་དེ་གཅིག་ཆགས་ཀྱི་ཡོད་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལས་དེ་ལ་སྐྱོན་བརྗོད་བྱེད་མཁན་འགའ་གིས་ག་རེ་ལབ་འདུག་ཟེར་ཙང་། ཨ་མི་རི་ཀ་གི་དམག་མི་ཕ་ནི་ད་ཉུང་རུ་གཏོང་རྒྱུ། དམག་ཁོངས་ནང་ལོགས་ནས་དམག་སྦྱོང་ནང་ལོགས་ནས་ཞུགས་རྒྱུ་དེ་དེ་འདྲ་བྱེད་ཡོང་དུས། དེའི་གི་ཨ་ནི་ལྷོ་ཀོ་རི་ཡ་གི་བདེ་འཇགས་ཀྱི་གནད་དོན་དེ་ཨ་ནི་ཅིག་རྦད་དེ་ནུས་མེད་སུ་གཏོང་རྒྱུ་ལས་གནད་དོན་རང་བཞིན་གྱི་ཆགས་ཀྱི་ཡོད་པ་ཟེར་ནས་དེ་འདྲ་ཅིག་ཡིན་པ་མ་ཟད། གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ད་ཁོ་ཀིམ་ཇོང་ཨན་དང་འབྲེལ་བ་དྲང་མོ་ཡོད་ཚུལ་ཟེར་ནས་བཤད་ན་རེད་མ་བཤད་ན་རེད། གང་ལྟར་ཁོ་རང་སྐུ་གོང་མ་སྐབས་སུ་ཐེངས་མ་མང་པོ་ཅིག་ཀིམ་ཇོང་ཨན་ཐུག་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། གཙོ་བོ་དེ་2018་དང་19་བར་ལ་ཐེངས་ད་ཅིག་གྲགས་ཆེ་ཤོས་དེ་གསུམ་ཙམ་ཐུག་ཡོད་པའི་གི་དེ་འདྲའི་གནས་ཚུལ་བཤད་བསྡད་གི་འདུག་བ། 2018་ལོར་གཅིག་བྱས་19་ལ་གཉིས། གཙོ་བོ་ཐུག་རྒྱུ་དེ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཡིན་དུས། དེ་དམིགས་ཡུལ་གཅིག་ཀྱང་གཅིག་མ་འགྲུབ་པ་དེ་འདྲ་གི་ཆགས་ནས་འགལ་ཟླ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་མ་གཏོགས་པའི་གི་མཐུན་པོ་དང་ཧ་ཅང་ཡག་པོ་གི་དེ་འདྲ་གི་གནས་ཚུལ་ཅིག་མེད་པའི་གི་གསལ་པོ་འདྲ་ཅིག་རེད། དེ་ཡིན་པ་ཡིན་ནི་ད་ཁོ་གི་དེ་འདྲའི་ཞེ་པོ་ཅིག་ཧ་ལས་པ་གི་འབྲེལ་བ་ཡག་པོ་ཡོད་ཚུལ་བཤད་བསྡད་པ་འདི་ཨ་ནི་ཅིག་དངོས་ཡོད་གནས་སྟངས་ཅིག་མ་ཡིན་པ། འདི་ལས་ལྡོག་སྟེ་ཨ་ནི་ད་དེ་རིང་ཁ་སང་གི་གནས་སྟངས་དེ་ག་རེ་ཆགས་རེད་ཟེར་ན། ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་ཡིན་པ་ཡིན་ན་ཀྱང་ད་སྒེར་གཅོད་པ་དང་དེ་ནས་འགྲོ་བ་མིའི་ཐོབ་ཐང་རང་དབང་འདྲ་མཉམ་དེ་ཚོ་ལ་ཉེན་ཁ་བཟོ་མཁན་དང་། འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་བཟོ་མཁན་གྱི་འགོ་ཁྲིད་ངན་པ་དེ་ཚོ་ཨ་ནི་ཡ་ཆི་ཟེར་གི་རེད་ཁོ་ཅིག་རྐྱང་ལ་གཏོང་བའི་གི་གནས་ཚུལ་ཅིག་རང་བཞིན་གྱི་ཆགས་རྒྱུ་གི་དེ་དཔེ་འདྲ་ཅིག་ཡིན་ན་འདི་ཆགས་ཀྱི་ཡོད་རེད་ཟེར། ད་སྒེར་གཅོད་པ་ཀིམ་ཇོང་ཨན་ཟེར་གྱི་དེ་རེད་ནི་དེ་འདི་ཨ་ནི་ཅིག་རང་བཞིན་གྱི་མགོ་ལ་མངགས་པའི་གི་གནད་དོན་ཅིག་ཨ་མི་རི་ཀ་གི་མ་གནས་མི་ཐུབ་པའི་ལྟ་བུ་གི་གནད་དོན་ཅིག་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་དུས་འདི་ཚོ་ལ་རྒྱུ་མཚན་མེད་པ་ཅིག་རྩ་བ་ཉིད་ནས་མ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཤུགས་གནས་ཚུལ་སོང་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་ཅི་དང་གནས་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོད་སོང་འགྲོ། དེ་འདྲ་ཡིན། ཐུགས་རྗེ་ཆེ།